ཡ་ད་འདི་ནས་ཁྱེད་རྣམ་པ་གི་དྲི་བ་འདྲ་ཟེར་དགོས་རེད་པས། ཅིག་སྐད་ཆ་འདྲ་མ་ཁ་ཤས་ཅིག་གླེང་བཞག་དེ་ནས་འདིའི་སྐོར་ལ་ངའི་བསམ་ཚུལ་ག་རེ་ཡོད་ཟེར་ཁ་སང་ནས་འབྱོར་སོང་། ད་དེ་ལན་ཨ་ལས་ཞེ་པོ་ཅིག་འགོར་སོང་། ལེ་ལོ་སྙོམ་ལས། དེ་ནས་བྲེལ་བ་རྐྱང་རྐྱང་བྱས། དེ་ནས་སྤྱིར་བཏང་དེའི་སྐོར་དེ་ཞེ་དྲག་ཅིག་ཁོ་ཕྱོགས་གཅིག་ནས་ད་བསམ་ཚུལ་ཐ་དད་པ་མང་ཐག་ཆོད། དེ་ནས་ཕྱོགས་གཅིག་ནས་ཡང་དེ་ད་གཏིང་ཟབ་པོ་འདྲ་ཟེར་བ་རེད་པས། དེ་འདྲ་ཅིག་ཡིན་བསྡད་དུས་གང་ན་ཞེ་དྲག་བཤད་ཤེས་ཀྱི་མི་འདུག་དེ་ནས་ད་འདི་སྐྱེ་བ་སྔ་ཕྱི་སྐོར་དེ་ཡང་གནད་འགག་ཆེན་པོ་འདྲ་ཟེར་བ་རེད་པ། ད་སྔས་མ་ང་བཤད་གྲྭར་བསྡད་དུས་གང་ན་དེ་དུས་ང་ཚོ་བཤད་གྲྭ་ནང་ལ་དེ་ཅིག་ཡོད་རེད། གང་ཟག་དགེ་ཕྲུག་ཅིག་ཁ་རྒྱག་པ་ཟེར་བ་རེད་པས། ད་ཁོ་འདྲ་མི་འདྲ་བཤད་བསྡད་མཁན་ཅིག་རྩེད་མོ་འདྲ་རྩེ་ནས། ཁོས་ལབ་གི་རེད། ད་ནང་པ་སངས་རྒྱས་པའི་གི་གསུང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ད་ཡོད། ད་གང་ཟག་དེ་ཡོད་ཀྱི་རེད་པ། ད་དེ་མེད་ན་ང་ཚོ་གྱོང་ཞེ་པོ་རྒྱབ་གི་འདུག་ད་ཁོས་ལབ་གི་རེད། དེ་ཡིན་དུས་གང་ན་ད་སྐྱེ་བ་སྔ་ཕྱི་སྐོར་དེ་ཡང་གནད་འགག་ཆེན་པོ་འདྲ་ཟེར་གི་རེད་པ། ད་དེ་མེད་ན་དེ་ནས་ཆོས་ཟེར་མཁན་འདྲ་དང་ད་དེ་ང་ཚོ་ནང་ཆོས་དང་ཡིན་དེ་དང་མཉམ་དུ་ཚུད་འགྲོ་གི་རེད། ཆོས་ཟེར་མཁན་འདྲ་དང་དེ་ནས་ཡ་རབས་ཀྱི་སྤྱོད་བཟང་ཟེར་མཁན་འདྲ་དང་། ད་གཅིག་ཡོད་རེད་པ། ལས་རྒྱུ་འབྲས་ཟེར་མཁན་འདྲ་དང་དེ་འདྲའི་སྐད་ཆ་མང་པོ་ཅིག་དེ་ཚོ་གི་གཞི་འདྲ་བཞག་ས་ཟེར་བ་རེད་པས། དེ་ཡང་ན་ནི་གཏན་ནས་མེད་པ་ཆགས་ཟེར་བ་རེད་པས། དེ་ཡང་ན་ནི་དེ་ལ་ཡ་ཅིག་ཞེ་དྲག་ཞེ་དྲག་ཁུངས་བཅོལ་ས་བརྟན་པོ་མེད་མཁན་འདྲ་ཅིག་ཆགས་འགྲོ་གི་རེད་པ། དེ་ཡིན་དུས་གང་ན་ཅིག་བྱེད་དུས་གནད་འགག་ཆེན་པོ་ཡིན་ས་རེད་དེའི་སྐོར་ལ། དེ་ནས་དེའི་ནང་ནས་དེའི་སྐོར་དེ་ལ་ཡ་མུ་མཐུད་ནས་ཕར་ཚུར་བཀའ་མོལ་གནང་ཡ་གལ་ཆེན་པོ་མེད་འགྲོ། དེ་ནས་མ་གཞི་སྤྱིར་བཏང་ཁྱེད་རྣམ་པས་དེ་སྐྱེ་བ་སྔ་ཕྱི་རྐྱང་པ་མ་ཡིན་པ་དེང་སང་ཡང་དེ་གང་ཟག་Artificial Intelligence ཟེར་མཁན་གྱི་ཡང་ཅིག་དེང་སང་ཅིག་རེད་གོ་རེད་པ། ད་གང་ཟག་དེ་བོད་སྐད་ག་རེ་ལབ་གི་ཡོད་ན། ད་བཅོས་མའི་གི་རིག་པ་ཟེར་དགོས་ན་ག་རེ་ཟེར་དགོས་ན། ད་དེའི་སྐོར་ལ་ཡང་ཁྱེད་རྣམ་པ་བཀའ་མོལ་འདྲ་དེ་འདྲ་གནང་ཤག་ད་དེའི་སྐོར་ལ་ང་ཞེ་དྲག་ཞེ་དྲག་རྒྱུས་ཡོད་མ་རེད་གོ། ད་ལྟ་ནས་ཁྱེད་རྣམ་པ་ལ་ཞུ་བཞག་ཡིན། དེ་ཡིན་ན་ད་ག་ས་ག་ས་འགྲོ་བསྡད་དུས་གང་མི་འདྲ་མི་འདྲ་ཐུག་དེ་ཚོ་མཉམ་དུ་མཚམས་མཚམས་ད་ངག་འཁྱལ་བྱས་ནས་སྐད་ཆ་ཡར་མར་གླེང་དུས་ཙེ་ཙེ་ཙེ་ད་གོ་ཡོད་རེད། དེ་ནས་ང་རང་གིས་ད་མཚམས་མཚམས་ན་བསམ་བློ་རེ་བཏང་ཟེར་བ་རེད་པས། ད་ཞེ་དྲག་ཧ་ཅང་དེའི་སྒང་འདི་ལ་གཏིང་ཟབ་པོ་བྱས་ནས་གང་ཟག་རིགས་གཅིག་རྐང་འཛིན་བྱས་ནས་གང་ཟག་བསམ་བློ་བཏང་སྟངས་དེ་ཞེ་དྲག་བྱུང་མ་སོང་། གང་ཅི་ད་ཁྱེད་རྣམ་པའི་བཀའ་མོལ་དེ་རེད་ཤག་དེ་ནས་ད་དེ་སྤྱིར་བཏང་དེ་མཁྱེན་དགོས་མེད་འགྲོ་དྲན་གྱི་འདུག་དེང་སང་ཚན་རིག་པ་ཟེར་མཁན་ཅིག་ཡོད་རེད་པ། ད་ཚན་རིག་དང་ཚན་རིག་པ། དེ་ཚན་རིག་དང་ཚན་རིག་པ་གི་ལངས་ཕྱོགས་འདྲ་ཟེར་བ་རེད་པས། དེ་མཐའ་གཅིག་ཏུ་ཐག་གཅོད་བྱེད་ཡག་གི་ཆེད་དུ་ད་འདི་རེད་ཟེར་ནས་གྲུབ་མཐའ་ཟེར་བ་རེད་པས། དེ་བཟོ་ཡག་གི་ཆེད་དུ་ཟེར་བ་རེད་པས། ད་དམིགས་ཡུལ་དེ་བྱས་ནས་དེ་ནས་ལས་འགུལ་རྩོམ་པ་དེ་འདྲས་ཡིན་ས་མ་རེད། ཚན་རིག་དེ་ཐག་གཅོད་བྱེད་ཡག་གི་ད་མཐའ་མི་མཐའ་མ་ཐག་གཅོད་བྱེད་ཡག་ཅིག་སྐད་ཆ་ཅིག་ཡོད་རེད་པ། ཡིན་ན་ཡང་ད་དེ་ཡང་ང་རང་ཚོའི་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་གང་ཟག་ང་ལ་ཁས་ལེན་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་འདྲ་པོ་དེ་འདྲ་གསུང་ཡ་ཡོད་པ། དེ་དང་ཡང་འདྲ་གི་མིན་འདྲ་ས་མ་རེད། དེ་ནས་ད་འདིའི་སྐོར་དེ་ལ་ག་འདྲ་ཀོ་མེན་ཊི་ཞུ་དགོས་ན་ཞུ་ཤེས་ཀྱི་ཡང་མི་འདུག་ཚན་རིག་པས་དཔེར་ན་ནམ་ཞིག་ན་འཛམ་བུ་གླིང་འདི་ད་བརྟག་དཔྱད་བཏང་ནས་ནམ་ཞིག་ན་འཛམ་བུ་གླིང་འདི་ད་ལེབ་ལེབ་ཡིན་པ་ཅིག་གི་ག་རེ་ཟེར་བ་རེད། རྒྱུ་མཚན་ཅིག་རྙེད་ཟེར་བ་རེད། ད་རྒྱུ་མཚན་ཟེར་ན་ད་གཏན་ཚིགས་ཙམ་ཅིག་མ་རེད་པ། ད་ཚན་རིག་དེ་ཅིག་དངོས་སུ་ཁ་ཡོད་ལག་ཡོད་དང་འཕྲུལ་ཆས་དང་དེ་འདྲ་གི་ལག་བསྟར་བྱས་ནས་ཉམས་སུ་མྱོང་རྒྱུ་ཡོད་མདོག་མདོག་བྱེད་དགོས་རེད་པ། དང་གང་བྱས། དེ་ནས་ནམ་ཞིག་འཛམ་བུ་གླིང་ལེབ་ལེབ་ཡིན་པའི་གི་ད་དཔང་རྟགས་ཟེར་བ་རེད། དངོས་སུ་ཉམས་སུ་མྱོང་ཡ་ཡོད་པ་ཅིག་དེ་ཡང་དེ་ནས་གང་ཟག་གཅིག་གིས་མྱོང་བསྡད་པ་མ་ཡིན་པར་གང་ཟག་མང་པོ་ཅིག་དེ་ཡང་ཉི་མ་གཅིག་དང་གཉིས་དང་དེ་འདྲའི་མ་ཡིན་པར་དུས་ཚོད་ཡུན་རིང་ཙམ་ཅིག་གི་བར་ཉམས་སུ་མྱོང་ཡ་ཡོད་པ་དེ་འདྲའི་ཅིག་གི་ས་མཚམས་ཅིག་སླེབས་པ་ཡིན་ན། འོ་དེ་ནི་ད་ལྟ་བར་དུ་ད་འཛམ་བུ་གླིང་རྡོག་རྡོག་རེད་ཟེར་ཡ་སྐད་ཆ་བརྗེ་བ་རེད་བ། དེའི་ཉི་མ་དེ་རང་ལ་ཕར་བློས་བཏང་རྐྱང་བྱེད་ཀྱི་རེད་ད། དེ་འཛམ་བུ་གླིང་རྡོག་རྡོག་ཡིན་ཟེར་གྱི་གྲུབ་མཐའ་དེ་ལ་དམ་ཚིག་སྲུང་གི་མ་རེད་ཁོང་ཚོས། ད་དེ་ལ་འགལ་ཉན་གྱི་མ་རེད་བསམ་ནས་ང་རང་ཚོས་ཅིག་མི་འདའ་བ་དེ་ལས་མི་འདའ་བ་གི་བསམ་བློ་བཏང་ཡ་མེད་རེད། དཔེ་འདྲ་ཅིག་བྱས་པ་ཡིན་ན་དེ་ནས་ཚན་རིག་པས་ཟེར་བ་རེད་པས། ད་སྤྱི་བཏང་ནུབ་ཕྱོགས་ཀྱི་བསམ་བློ་མེད་འགྲོ། དེ་སྔས་མ་ཁྱི་ཞི་མི་ཟེར་གྱི་འདྲ་དང་འབུ་ཟེར་གྱི་འདྲ་དང་ཉ་ད་ཡོད་རེད་པ། དེ་ཚོའི་གྲས་དེ་སེམས་ཅན་གྱི་གྲས་ལ་བཞག་གི་མ་རེད་པ་ཁོང་ཚོས་སྔས་མ། སྲོག་ཆགས་ཀྱི་ཟེར་བ་རེད་པས། ད་སེམས་ཅན་གྱི་སྲོག་ཆགས་སེམས་ཆགས་སེམས་ཅན་གྱི་རིགས་ལ་ཁོང་ཚོས་ངོས་འཛིན་བྱེད་ཀྱི་མ་རེད། སྔས་མ། དེ་ནས་ཕྱིས་སུ་ད་2022ཙམ་ནང་ལ་ཡིན་ས་ཡོད། དེ་ནས་བརྟག་དཔྱད་བཏང་ནས། ད་གཙོ་བོ་དེ་ལ་ཤུགས་རྐྱེན་རྒྱག་མཁན་གཅིག་དེ་དེ་མེད་འགྲོ་དྲན་གྱི་འདུག་དུད་འགྲོ་གི་བདེ་དོན་ཚོགས་པ་དེ་འདྲ་ཡོད་རེད་གོ། ད་དེང་སང་ཡང་སྐད་གྲགས་གང་ས་ཤུགས་ཆེན་པོ་དེ་འདྲ། དེ་ཚོ་གས་ཤུགས་རྒྱབ་པ་མེད་འགྲོ། གང་བྱས། དེ་ནི་ནིའུ་ཛི་ལན་ལ་ཉ་དང་ཁྱི་དང་འབུ་དེ་ཚོ་ཟེར་བ་རེད་ད། དེ་ཚོ་ད་སྲོག་ཆགས་རེད་ཤག་ཟེར་གི་རེད་ད། སེམས་ཅན་རེད་ཤག་ཟེར་ནས་ད་དེ་སེམས་ཅན་གྱི་གྲས་ལ་ཚུད་པ་རེད། དེ་ཡང་ཚན་རིག་པ་མང་པོ་ཅིག་གིས་དེ་ཡང་ཁས་ལེན་བྱས། གཞུང་གིས་ཡང་ཁས་ལེན་བྱས། ད་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། དེ་ངས་དཔེ་བྱས་ནས་ཞུ་གི་ཡོད། ཁོང་ཚོ་ཚན་རིག་གི་ཁོ་རང་ལས་ཀ་ལས་སྟངས་དེ་དེ་འདྲ་རང་རེད། དེ་ང་ཚོ་ཤེས་དགོས་ཅིག་རེད་ཤག་དྲན་གྱི་ཡོད། དེ་ནས་སྤྱི་བཏང་ཚན་རིག་པ་ཟེར་མཁན་དེ་དང་ནང་པ། ད་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་བ་རེད་བ། ད་དེ་ཙམ་གྱིས་མ་རེད། ཤར་ཕྱོགས་པ་ཟེར་བ་རེད་བས། ཨེ་ཤེ་ཡ། ནུབ་ཕྱོགས། ད་ཡུ་རོབ་ཟེར་མཁན་འདྲ་དང་དེ་ཚོའི་གྲས། ད་ཤར་ཕྱོགས་ནུབ་ཕྱོགས་གཉིས་བར་རུག་ཟེར་བ་རེད་བས། དེ་ནས་ཡང་ན་ནི་ཚན་རིག་པ་དང་ནང་པ་གཉིས་བར་རུག་ལ་ཡ། སེམས་ཟེར་ནས། དེ་ནས་མཛུབ་གུ་བཙུགས་ས་གི་གཞི་མཐུན་པའི་གི་ད་གཞི་གཅིག་ལ་ད་སེམས་ཟེར་ཕར་མཛུབ་གུ་བཙུགས་ས་དེ་ཡོད་མ་རེད། དཔེར་ན་ང་རང་ཚོས་ད་ཤར་ཕྱོགས་པ་ཟེར་བ་ཡིན་ན་དེའི་ནང་ནས་ནང་པ་འདྲ་ཅིག་ཡིན་ན། དེ་ནས་ཅིག་སེམས་ཟེར་མཁན་དེ་ཡང་ཅིག་གསལ་ཞིང་རིག་པ་ཟེར་མཁན་འདྲ་དང་དེ་འདྲའི་གི་ཐ་སྙད་སྦྱར་ནས་དེ་མཛུབ་གུ་བཙུགས་ས་འདྲ་ཟེར་བ་རེད་བས། ད་དེ་འདྲ་ཅིག་ཡོད་རེད་བ། དེ་ནས་ནུབ་ཕྱོགས་པ་རེད། གཙོ་བོ་ད་ཚན་རིག་པ་དེ་ཚོའི་གྲས་དེ་ད་ཀླད་པ་དང་ཀླད་པ་གི་ནུས་པ་འདྲ་པོ་ཅིག་ལ་ཕར། དེ་འདྲའི་ཅིག་ལ་ཕར་ད་མཛུབ་གུ་བཙུགས་ནས་བསྡད་པ་ནང་བཞིན་ཅིག་ཡོད་རེད་བ། གང་བྱས། གང་སྤྱི་བཏང་ད་སེམས་དང་ལུས་པོ་གཉིས་ལ་ཡང་འབྲེལ་བ་ད་ཤུགས་ཆེན་པོ་ཞེ་དྲག་རེད། ཡིན་ད་ཡིན། ཡིན་ན་ཡང་ད་ང་ཚོའི་གི་བཤད་སྟངས་ལ་སེམས་ཟེར་མཁན་དེ་ཅིག་ཁ་དོག་དབྱིབས་རྫས་ཟེར་བ་རེད་པས། ད་དེ་འདྲའི་ལག་པ་གིས་ཐུག་ཡ་མེད་མཁན་ཅིག་ལ་ཕ། ཡང་མེད་ཟེར་ན་ཡང་དེ་ནི་གསར་བཞེངས་རིག་པ་ཟེར་མཁན་འདྲ་པོ་དེ་འདྲ་ཅིག་ཡོད་པ་ནང་བཞིན་ཅིག་བཀའ་མོལ་གནང་གི་ཡོད་རེད་བ། དེ་ནས་ད་མང་ཁོང་ཚོས་ད་ནུབ་ཕྱོགས་པ་ཟེར་བ་ཡིན་ན། ཚན་རིག་པ་ཟེར་བ་ཡིན་ན་དེ་ཚོ་གིས་ཅིག་ཁ་དོག་དབྱིབས་ལྗིད་ཁོག་ཡང་ལྗིད་ཟེར་བ་རེད་པས། ད་དེ་འདྲ་འདྲ་ཅིག་ཡོད་པའི་གི་ཚུལ་ནང་བཞིན་ཅིག་བཤད་དགོས་རེད་བ། དེ་ནས་སེམས་ཀྱི་སྐོར་ལ་ཡང་ད་སྐད་ཆ་བཤད། བརྟག་དཔྱད་བཏང་། ད་དེ་བྱེད་མཁན་མང་པོ་རེད་དེང་སང་། སེམས་ཀྱི་ད་འགྲོ་སྟངས་དང་སེམས་ཀྱི་ད་ནི་གང་ཟག་ད་དེང་སང་ཡང་སྤྱི་བཏང་སེམས་ཀྱི་ན་ཚ་ཡང་མང་པོ་ཅིག་རེད་གོ་རེད་བ། སྤྱི་བཏང་སེམས་ཀྱི་ན་ཚ་ཟེར་མཁན་དེ་ཐ་སྙད་དེ་ནུབ་ཕྱོགས་ལ་དཔེ་གསར་པ་རེད་ད་དེ། གསར་པ་རེད་དེ། སྔོན་མ་ཡོད་ས་མ་རེད་དེ། གང་བྱེད་ད། སེམས་ཀྱི་སྐོར་སེམས་ཀྱི་སློབ་སྦྱོང་ལ་ཡང་དོ་སྣང་སླེབས་ཡོད་རེད་ད། སླེབས་ནས་ད་བརྒྱ་ཕྲག་ག་ཚོད་ཆགས་ཡོད་ན། 100 200 300 ཆགས་ཡོད་ཡིན་ན་མེད་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་པ་འདྲ་ཅིག་ཡིན་ན་ལོ་སྟོང་ཕྲག་གི་སྐད་ཆ་བཤད་དགོས་རེད་ད། སེམས་ཀྱི་སྐོར་ལ་སྐད་ཆ་བཤད་ནས། གང་བྱས། ངས་ཞུ་དགོས་དེ། དེང་སང་ཡང་སེམས་ཀྱི་སྐོར་ལ་ཡང་ཅིག་སྐད་ཆ་བཤད་སྙིང་བྲོ་མཁན་ཚོ་གིས་ཚན་རིག་པ་དང་དེ་ཚོ་འདྲ་ཟེར་གྱི་ཡོད་ད། དེ་ཚོ་གིས་བརྟག་དཔྱད་བཏང་དུས་དེ་ནས་ལག་ཆ་འདྲ་པོ་དེ་མ་སོང་ན་ཅིག་ད་རྫས་སུ་གྲུབ་པ་དེ་འདྲའི། དེ་འདྲའི་བེད་སྤྱོད་བཏང་བྱས་ནས་ད་སེམས་ཀྱི་སྐོར་དང་སེམས་ཡོད་མེད་ཀྱི་སྐོར་དང་དེ་ཚོ་ལ་ཡང་བརྟག་དཔྱད་བཏང་དགོས་རེད། ད་དེ་ག་འདྲའི་འདྲ་རེད་ཀྱི་ཡོད་ཡིན་ན་ད་དེ་ལམ་འགྲོ་འདྲ་ཅིག་མ་སོང་ན། ག་རེ་ཟེར་ན་ཁོ་གཉིས་ངས་ད་གིན་ཞུས་པ་ནང་བཞིན་རིགས་འདྲ་ཅིག་མ་སོང་ན་ཁག་ཁག་འདྲ་ཅིག་ཆགས་བསྡད་རེད་བ། སྤྱི་བཏང་འབྲེལ་བ་ད་ཤུགས་ཆེན་པོ་ཞེ་དྲག་རེད། གཅིག་ནི་དངོས་མེད་རེད། དངོས་མེད་ཟེར་བ་རེད། རྫས་སུ་མ་གྲུབ། ཁ་དོག་དབྱིབས་ཟེར་མཁན་འདྲ་པོ་དེ་ཚོ་མེད་ཆོག་ད་བརྟག་དཔྱད་བཏང་ཡག་གི་ལག་ཆ་དང་དེ་ཚོའི་གྲས་ནི་ད་ཁོ་རང་དངོས་སུ་མཐོང་ཡག་ཡོད་པ། ལྗིད་ཁོག་ཡོད་པ། རིང་ཐུང་ཟེར་གི་འདྲ་དེ་འདྲའི་ཡོད་པ། ལག་པས་བཟུང་ཡག་ཡོད་པ་ཟེར་གི་རེད་པས། ད་དེ་འདྲ་རེ་ཅིག་བྱ་དགོས་རེད་པ། ད་དེ་བེད་སྤྱོད་བཏང་བྱས་ནས་སེམས་ཀྱི་སྐོར་ལ་གང་ཟག་ད་བརྟག་དཔྱད་བཏང་ཡག་ཡིན་ན་ཅིག་བྱེད་ཀྱི་ཡོད། བརྟག་དཔྱད་ཡིན་ན་ཅིག་བཏང་གི་ཡོད་ཟེར་ཡ་དེ་ད་དེ་ག་འདྲའི་འདྲ་ཐ་འདྲ་ཅིག་ག་འདྲའི་འདྲ་ཆོད་ཀྱི་ཡོད་ན་ང་རང་དེ་འདྲ་བསམ་གྱི་ཡོད། ད་ལྟ་མང་ཆེ་བ་ཚན་རིག་པ་དང་། དེ་ནས་ང་ཚོ་ནང་པ་དེ་ཚོས་ཟེར་བ་རེད། གཙོ་བོ་ད་ཚན་རིག་པ་དེ་ཚོ་གིས་སེམས་ཟེར་ནས་མཛུབ་གུ་བཙུགས་དུས། སེམས་ཟེར་སྐད་ཆ་བཤད་དུས། ད་ལུས་དང་སེམས་གཉིས་ཀྱི་འབྲེལ་བ་བྱེད་པའི་སྐབས་ཅིག་ཡོད་རེད་བ། དེ་ལ་ཤུགས་གཙོ་བོ་ད་དེ་བཤད་བསྡད་པ་ནང་བཞིན་ཅིག་མ་གཏོགས་སེམས་ཁོ་རང་གཟུགས་པོ་ལ་འབྲེལ་བ་མེད་པའི་གི་ད་སེམས་རྐྱང་པ་ཟུར་དུ་བཏོན་ནས། དེ་ནས་གང་ཟག་སྐད་ཆ་བཤད་པ་ནང་བཞིན་ཅིག་ངས་མཐོང་གི་མི་འདུག་ཁོ་ཚོས། དེ་ནས་ད་ང་ཚོ་ནང་པ་ཚོ་གི་ཡང་ད་དོན་དམ་པ་ལ་དེ་ནས་སེམས་ཟེར་མཁན་དེ་ཅིག་བདེན་པར་གྲུབ་པ་དང་རྫས་སུ་གྲུབ་པ་དང་དེ་ནས་གང་ཟག་རྟག་པ་བརྟན་པ་དེ་འདྲའི་ཁས་ལེན་གྱི་མ་རེད། དེ་ནང་ནས་ད་ཐེག་པ་ཆེན་པོ་གི་ཐེག་པ་ཆེན་པོ་འདྲ་ཅིག་ཡིན་ན། དེ་གཅིག་ཞུ་ཡ་ཡོད། དེ་ནས་ད་རུང་ང་རང་གི་ད་བསམ་བློ་བཏང་སྟངས་གནད་འགག་ཆེ་ཤོས་གཅིག་ལ། དུས་རྒྱུན་ང་ཚོས་ད་དཔེ་ཆ་སློབ་སྦྱོང་བྱེད་དུས་བདེན་གཉིས་ཀྱི་སྐོར་ཅིག་བཤད་ཡ་མེད་པས། ཀུན་རྫོབ་དང་དོན་དམ་ཟེར་ནས། དེ་ནས་ཤེས་བྱ་ཐམས་ཅད་ཚུར་གཏན་ལ་འབབ་དུས་གང་ན་ཡང་། དེ་ནས་བདེན་པ་གཉིས་ཀྱི་ཟླས་ཕྱེ་ནས་ ཟེར་བ་རེད་པས། ས་བཅད་འདྲ་པོ་དེ་ཚོ་བཞག་བྱས་ནས། དེ་རྒྱ་གར་བའི་ཁྱད་ཆོས་རེད་ཟེར་བ་རེད་པས། དེའི་ནང་ནས་ཀྱང་ད་ང་རང་ཚོ་ནང་པ་གི་སྐད་ཆ་བཤད་སྟངས་ཟེར་བ་ཡིན་ན། རིགས་ལམ་བཞག་སྟངས་ཟེར་བ་ཡིན་ན། དེ་ནས་གནས་ལུགས་འཚོལ་སྟངས་ཟེར་བ་ཡིན་ན། ག་རེ་ཟེར་བ་ཡིན་ན་ཧ་གོ་གི་མི་འདུག་ད་དེ་དཔེ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་ས། དེ་ནས་དེ་དངོས་གནས་བརླག་མ་ཉན་ཡ་དེ་གལ་ཆེན་པོ་མེད་འགྲོ་དྲན་གྱི་འདུག་སྤྱིར་བཏང་ད་ང་ཚོའི་མི་ཟེར་མཁན་དེ་བྱ་བ་ག་རེ་བསྒྲུབས་ན་ཡང་། དེ་ནས་ད་དངོས་པོ་གི་གནས་ལུགས་ཡིན་ན་ཅིག་ཚོར་གྱི་ཡོད། བདེན་པ་ཡིན་ན་ཟེར་མཁན་དེ་ག་རེ་ཡིན་མིན་ཧ་གོ་དགོས་ཀྱི་འདུག་ཟེར་ནས། ད་གང་ཟག་བླུན་པོ་བ་ལང་རྫི་ཡན་ཆད་ནས་ད་དེ་བདེན་པ་འདྲ་ཅིག་བདེན་པ་དེ་དགོས། རྫུན་མ་དེ་མི་དགོས་ཟེར་མཁན་འདྲ་པོ་ཟེར་བ་རེད་པས། ད་དེ་འདྲའི་གི་གོམས་གཤིས་ཅིག་ད་ཡོད་རེད་པ། ཡིན་ན་ཡང་ད་དམིགས་སུ་བཀར་ནས་བདེན་པ་གཉིས་ཟེར་མཁན་གྱི་རྣམ་གཞག་ཕར་ག་རེ་ཟེར་དགོས་རེད། དབྱེ་བ་འབྱེད་རྒྱུ་ཡོད་པ་བྱས་ནས། དེ་ནས་སློབ་སྦྱོང་བྱེད་ཡ་ཡོད་པ། ཐོས་བསམ་བྱེད་ཡ་ཡོད་པ། དེ་ནས་སྒོམ་རྒྱབ་ཡ་ཡོད་པ། དེ་འདྲའི་གི་སྒྲིག་འཛུགས་ཆ་ཚང་ཡོད་པ་དེ། ཕལ་ཆེར་རྒྱ་གར་བའི་ལུགས་སུ་ཟེར་བ་རེད་པས། དེའི་ནང་ནས་ང་ཚོ་ནང་པ་སངས་རྒྱས་པ་ཐུན་མོང་མ་ཡིན་པ་མེད་འགྲོ་བསམ་གྱི་ཡོད། དེ་ཡིན་དུས་ག་ན་ད་བདེན་པ་གཉིས་ཟེར་གྱི་འདྲ་དང་། ཡང་དྲང་དོན་དང་ངེས་དོན་ཟེར་གྱི་འདྲ་དང་། མངོན་སུམ་དང་རྗེས་དཔག་ཟེར་གྱི་འདྲ་པོ་དེ་འདྲའི་གི་སྐད་ཆ་མང་པོ་ཅིག་རེད་པ། ད་སྐད་ཆ་བཤད་སྟངས་མང་པོ་ཞེ་དྲག་རེད་པ། དཔེར་ན། དྲང་དོན་དང་ངེས་དོན་ཟེར་མཁན་དེ། ཚན་རིག་པ་གིས་དྲང་དོན་སྐད་ཆ་བཤད་ཀྱི་མ་རེད། བཤད་དགོས་ཡ་རྩ་ནས་མེད་རེད། ཁོ་ཚོ་གིས་ག་རེ་གཏན་ལ་ཕབ་ཡ་དེ། ད་ཁོ་རང་ཚོ་ཁ་གིས་ངེས་དོན་ཡིན་ཟེར་ལབ་ཀྱི་མ་རེད་མ་གཏོགས། ལབ་ཀྱི་མ་རེད་དེ། ཡིན་ན་ཡང་ད་དངོས་པོའི་གི་གནས་ཚུལ་ཟེར་བ་རེད་པས། ད་དེ་ངེས་དོན་ཡིན་པ་གི་ངེས་དོན་གཅིག་ལ་ཕར་གང་ཟག་དམིགས་ཡུལ་བཟུང་དགོས་རེད་པ་ད། མ་གཏོགས་གདུལ་བྱ་ཁ་དྲང་ཡག་གི་ཆེད་དུ་དེ་ནས་ཚན་རིག་པ་ཚོ་གིས་དེ་ནས་ད་ལྟ་གནས་སྐབས་ཅིག་ལ་འདི་འདྲས་ཅིག་ལབ་པ་ཡིན་ཟེར་མཁན་ཅིག་ཡོད་མ་རེད། ཚན་རིག་པ་ཚོ་དེ་འདྲའི་བསམ་བློ་བཏང་གི་རེད་མ་རེད། ད་དེའི་གྲས་མང་པོ་རེད། དཔེར་ན་ཚད་མ། ད་མངོན་སུམ་དང་རྗེས་དཔག་ཟེར་མཁན་འདྲ་པོ་དེ། མངོན་སུམ་ཚད་མ་ནང་ལ་ཡང་ད་ང་རང་ཚོ་འདྲ་ཅིག་ན་ཅིག་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་མཁན་འདྲ་པོ་དེ་འདྲ་མང་པོ་བཤད་ཡ་ཡོད། ད་དེ་ཡང་ཕལ་ཆེར་རྒྱ་གར་བའི་བསམ་བློ་བཏང་སྟངས། དེའི་ནང་ནས་ནང་པ་སངས་རྒྱས་པའི་གི་རྗེས་འཇུག་གི་བསམ་བློ་བཏང་སྟངས་དམིགས་བསལ་གྱི་མེད་འགྲོ་དྲན་གྱི་ཡོད། དཔེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་མངོན་སུམ་འདྲ་མི་འདྲ་བཞི་གསུངས་ཡོད་ནང་ནས། ད་དབང་པོའི་མངོན་སུམ་དེ་ཚན་རིག་པ་ཚོ་གིས་ད་ཕྱོགས་མཐུན་པ་དེ་བཤད་ཀྱི་ཡོད་ན་ཅི་ཤེས། དབང་པོའི་མངོན་སུམ། ད་ཕལ་ཆེར་དེ་ཡིན་ས་རེད། དབང་པོའི་མངོན་སུམ། དེ་ནས་ཡིད་ཀྱི་མངོན་སུམ་དེ་ད་ད་གིན་ཞུས་པ་ནང་བཞིན་ད་ལྟ་ཡིད་ཟེར་མཛུབ་གུ་བཙུགས། སེམས་ཟེར་མཛུབ་གུ་བཙུགས་ས་ག་འདྲ་ཡིན་མིན་ཧ་གོ་མ་སོང་། ཁོ་ཚོ་ཚན་རིག་པ་ཚོ་ལ་ཡོད་ཡིན་ན་མེད་ཡིན་ན། གང་ཅི་ད་རང་རིག་མངོན་སུམ་དང་། ད་དེའི་ནང་ནས་རྣལ་འབྱོར་མངོན་སུམ་ཟེར་མཁན་དེ་ཚོ་ད་ཁོ་ཚོ་ད་དེ་ཇུས་གཏོགས་རང་ཡོད་མ་རེད་ཁོ་ཚོ་ལ། བྱས་ཙང་ང་ཚོས་བདེན་པ་གཉིས་ཟེར་སྐད་ཆ་བཤད་སྟངས་ཅིག་ཡོད་རེད་པ། ལག་ཆ་ཅིག་ཤེས་བྱ་སྒྲོ་འདོགས་གཅོད་དུས། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དེ་ནས་གནད་འགག་ཆེན་པོ་རེད་དེ། ད་དེ་ལྕགས་ཡི་ཟིང་པོ་རེ་ཅིག་ཡོད་རེད་པོ། ད་དེ་ཅི་རེད་ཟེར་ན། ཡང་ང་ཚོས་དེ་གསུང་དགོས་རེད་པ། ད་བདེན་པ་གཉིས། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་མཁན་གྱི་དེ་གཉིས་དེ་ཡང་མི་གཉིས་ཀྱི་བར་དུ་ལ་ཡ་སྐད་ཆ་བཤད་ཡག་གི་ཆེད་དུ་དེ་ནས་ཕར་བཟོས་བཞག་པ་རེད། དཔེར་ན་བླ་མ་སློབ་མ་གཉིས་ཀྱི་བར་དུ་ད་གོ་བརྡ་འདྲ་ཅིག་སྤྲོད་དགོས་ཀྱི་རེད་པ། ད་དེ་གི་དོན་དག་དེ་འདྲའི་གསུངས་བཞག་པ་ཡིན་མ་གཏོགས། དེ་ནས་བདེན་པ་གཉིས་ཟེར་མཁན་གྱི་ཡང་ཕ་གིའི་ཕྱི་ལོགས་ལ་ཡ་བདེན་པར་གྲུབ་པ་ནི་ཡོད་མ་རེད་གསུང་གི་རེད་པ། ཡང་ད་དེ་ཚོ་དཔེ་རྒྱ་ཆེ་དྲགས་ཕྲ་དྲགས་དཔེ་ལྕགས་ཟིང་པོ་རེད་ཤག་གང་རེད་ཟེར་ན་མཚམས་མཚམས་ན་དེ་འདྲའི་གསུང་གིན་གསུང་གིན་ཡང་མཚམས་མཚམས་ན་བདེན་གཉིས་ཟུང་དུ་འཇུག་དགོས་ཀྱི་རེད། ག་རེ་ཟེར་ན་ཚོགས་གཉིས་ཟུང་དུ་འཇུག་དགོས་པའི་རྒྱུ་མཚན། ག་རེ་ཟེར་ན་དེ་ནི་སྐུ་གཉིས་ཟུང་དུ་འཇུག་པ་གི་འབྲས་བུ་ཐོབ་དགོས་ཡག་གི་ཆེད་དུ་ཟེར་འདྲ་པོ་དེ་འདྲ་ཅིག་ཡང་བདེན་པ་གཉིས་ཟེར་མཁན་དེ་ཡོད་པ་ནང་བཞིན་ཅིག་ཡང་ མཚམས་མཚམས་གསུང་བསྡད་པ་ནང་བཞིན་ཅིག་ཡོད་རེད་བ།